བཀའ་བཞིན་སྒྲུབ་པའི་མཆོད་པའི་ཚུལ། དྲིན་ཅན་མི་རིང་ཚོགས་པ་སྐུ་གསུམ་མཆོད་པའི་ཚུལ། སྲིད་ཞིའི་ལེགས་ཚོགས་མཐའ་དག་དྲིན་ཅན་མི་རིང་ཚོགས་པ་ངོ་ལ་འདི་འབུལ་བ་ལགས་ན། བཀའ་ཡི་ཞལ་བཞེས་ཟབ་མོ་སྤྱི་བོའི་གཙུག་རྒྱན་དུ་བཀུར། ཅི་ནས་ཀྱང་སྩོལ་བ་མཁྱེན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 ་གྱིས་ཅེས་གསོལ་བ་འདེབས་པ་ལགས། ད་དེ་རིང་དེ། རྒྱུད་གྲྭ་སྨད་སྟོད་ཐུན་མོང་གི་ཐོག་ནས་ཨ་ནི་བརྟན་བཞུགས་གནང་བྱས་འདུག་ས་རེད། ཨ་ནི་གང་ལྟར་ཆོས་སྐྱོང་སྲུང་མ་ཚོས་ལུས་དང་གྲིབ་མ་བཞིན་དུ་འགྲོགས་པའི་ཐོག་ནས་འཕྲིན་ལས་སྒྲུབ་ཡག་ཅིག་གི་དེ་ང་གཉིད་ལམ་ལ་ཚར་མང་པོ་བཏང་མྱོང་། བྱས་ཙང་ད་དེ་རིང་དེ་རྒྱུད་གྲྭ་སྨད་སྟོད་གཉིས་ཀྱི་བརྟན་བཞུགས་བསྐྱངས་དུས་ཙ་ནས་དཀར་ཕྱོགས་སྐྱོང་བའི་སྲུང་མ་ཚོས་དེ་ཏན་ཏན་འདུས་ཏེ་ཡོད་རེད། ཨེ་ནི། བྱས་ཙང་ཀ་ཨེ་ནི། ད་ག་མཐོང་ཆོས་ཀྱི་ང་ཚོ་རྒྱུད་གྲྭ་སྨད་སྟོད་མཁན་བླ་དགེ་འདུན་དམངས་དང་བཅས་པ་ཚོ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡག་དང་། ཨ་ནི་མཐོང་ཆོས་ལ་མེད་བསྡད་པའི་ཨ་ནི་དཔལ་ལྡན་ལྷ་མོ་དང་མགོན་པོ་ཕྱག་དྲུག་པ་དང་དེ་ཡིས་མཚོན་པའི་དཀར་ཕྱོགས་སྐྱོང་བའི་སྲུང་མ་ང་ཆུང་ཆུང་སྒང་ནས་འདྲིས་བསྡད་པ་ཅིག་གིས་འོ་དེ་ཡིས་དེ་རིང་དེ་ཚོགས་བྱས། གང་ལྟར་ཅིག་གིས་པའི་སེམས་འགུལ་རུ་ཐེབས་བྱས་འདུག་བསྡད་བསྡད་ཀྱི་ཡོད་རེད། བྱས་ཙང་ཨེ་ནི་དེ་རིང་དེ་བརྟན་བཞུགས་ཁྱེད་རང་ཚོ་གནང་མཁན་ཚང་མ་ལོག་ལ་ཡ་ང་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། འབྱུང་འགྱུར་མ་འོངས་པ་ལ་ཡ་ད་དུང་ལོ་བཅུ་ཕྲག་གཅིག་གཉིས་ཤིག་ད་ཏན་ཏན་བསྡད་ཀྱི་རེད། ཨེ་ནི། བྱས་ནས་པས། ཁྱེད་རང་ཚོ་མང་པོ་ཅིག་མགོ་ལ་སྐྲ་དཀར་ཞེ་པོ་ཞིག་འདུག་ག་ཨེ་ནི་མགོ་དམར་པོ་རེད་འདུག་ག་ཨེ་ནི་ག་དེ་ལོ་80 87 88 སླེབས་ཡོད་རེད་དེ། མགོ་དམར་པོ་ཕལ་ཆེར་ཆགས་ཀྱི་མེད། ཨེ་ནི་སྐྲ་དཀར་ཞེ་དྲག་ཡོད་མ་རེད། བྱས་ཙང་ག་ད་ག་མུ་མཐུད་ནས་དེ་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་ཨེ་ནི་དངོས་གནས་དྲང་གནས་ཀྱི་དཔེ་ཅིག་བོད་ཙམ་མ་ཡིན་པའི་འཛམ་བུ་གླིང་སྤྱི་ལ་ཡ་ངས་ཕན་ཐོགས་བྱེད་ཡ་ཅིག་གི་ཁོ་ག་ལ་ག་ཚོད་ཕན་ཐོགས་ཡོང་གི་ཡོད་འདུག་ལ། ད་ལྟ་དེ་ངས་སེམས་ཐག་རུ་བཅད་བྱས་འདུག་བྱེད་ཀྱི་ཡོད། ཁྱེད་རང་ཚང་མ་བློ་བདེ་པོ་བྱས་བཞུགས་ཨ། ཨེ་ནི་གཙོ་ཆེ་ཤོས་མི་རྒྱུད་པ་གྲྭ་ཚང་གཉིས་ཀྱི་འདོན་པ་འདོན་ཁ་བྲལ་རེད། ཨེ་ནི་གཙོ་བོ་རྒྱུད་གཞུང་འཆད་ཉན་བྱེད་ཡ་དེ་ཚོ་གྲས་དེ་ཨེ་ནི་ཅིག་གི་ཆ་ཆེན་རུ་ཅིག་ལ་ཡ་མ་བརྩིས་པ་བྱས་བྱས་ཁོ་རང་དངོས་གནས་ཅིག་འགྲེལ་པ་ཞེ་དྲག་གི་འོ་དེ་ཚོའི་གྲས་དེ་པའི་དོན་དག་རང་ཡག་པོ་ཅིག་ཕར་བསམ་བློ་བཏང་ནས་ཤེས་ཐུབ་ཡ་ཅིག་ཨེ་ནི་བར་སྐབས་ང་དེ་རྒྱ་གར་སླེབས་ནས་ད་དེ་སྔགས་པ་གྲྭ་ཚང་དེ་ཚོའི་གྲས་ཀྱི་གཞུང་ཆེན་ལྟ་དགོས་རེད། ད་ག་རྣམ་རྒྱལ་གྲྭ་ཚང་ལ་ཆ་བཞག་ན་ཨེ་ནི་དུས་རབས་ནས་བཟུང་བ་ཞིག་གི་གཞུང་ཆེན་ལྟ་ཡག་ཅིག་གི་འདུག་སེ་འགོ་བཙུགས་པ་རེད། རྒྱུད་གྲྭ་སྨད་སྟོད་ཚོ་ལ་ཡིན་ནའི་ད་ག་ནང་བཞིན་གྱི་ད་རྒྱུད་གཞུང་འདོན་རྒྱུ་ཡོད་པ་གཅིག་པོ་མ་ཡིན་པ་ད་གང་ལྟར་ཅིག་གི་གཞུང་ཆེན་མོ་དེ་ཚོའི་གྲས་དེ་ག་ཚོད་ཐུབ་ཐུབ་ཀྱི་ད་སློབ་གཉེར་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཚང་མས་ཧུར་ཐག་གནང་ཤོག་ཨ། ཨེ་ནི་གཞན་དམིགས་བསལ་ཞུ་ཡ་གང་ཡང་མི་འདུག་ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་དྲོ་སྐུ་ཁམས་བཟང་། ཨོ་ཡ། ཨ་མ་བག་དྲོ་ཟེར་དེ་དཔལ་ལྡན་ལྷ་མོ་ཡིན་ད། བྱས་ཙང་ཨ་མ་བག་དྲོ་སྐུ་ཁམས་བཟང་། ཐུགས་རྗེ་ཆེ། དེ་རིང་ད་གོ་སྐབས་དེ་ཟིན་བྱས། ད་ནི་ངས་ད་སྐྱེས་སྐར་གྱི་ཨེ་ནི་དུས་ཆེན་ཁ་ཐུག་དེ་ད་ངས་ངོ་ཤེས་པ་དང་མ་ཤེས་པ་དེ་འདྲ་གི་ལུང་པ་འདྲ་མི་འདྲ་མང་པོ་ཅིག་ནས་ཨེ་ནི་སྐྱེས་སྐར་བཀྲ་ཤིས་བདེ་ལེགས་ཟེར་ནས་དེ་འདྲ་གི་ཡིག་དེ་འདྲ་མང་པོ་འབྱོར་སོང་། དེ་གཏོང་མཁན་ཁྱེད་རང་ཚང་མ་ལོ་དངོས་གནས་ལྷག་བསམ་གཅིག་ཏུ་དཀར་བ། ཨེ་ནི་གང་ལྟར་གལ་ཆེ་ཤོས་དེ་ངས་ད་བར་དུ་ཧུར་ཐག་བྱས་པ་དེ་ཡིན་ཏེ། ངོས་ལེན་ཡོད་པའི་ཐོག་ནས་ཁྱེད་རང་ཚོས་དེ་ཨ་ནི་ང་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ང་ད་གོ་སྐབས་དེ་ཟིན་ནས་ཁྱེད་རང་ཚོ་དེ་ང་དེ་སྐྱེས་སྐར་གྱི་རྟེན་འབྲེལ་ལ་ཡ་ཞིག་བཀྲ་ཤིས་བདེ་ལེགས་ཟེར་མཁན་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ཁྱེད་རང་ཚོས་རེ་བ་བྱས་པ་དང་སྨོན་ལམ་བརྒྱབ་པ་ནང་བཞིན་ངས་མུ་མཐུད་ནས་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་དེ་དངོས་དང་བརྒྱུད་པའི་ཐོག་ནས་ཕན་ཐོགས་གང་འཚམ་བྱེད་ཐུབ་ཡ། ཨ་ནི་བྱེ་བྲག་ཏུ་སངས་རྒྱས་ཀྱི་ཆོས་འདི་དངོས་གནས་ཅིག་རིགས་པ་དང་ལྡན་པ་ཅིག་ཡིན་པ་ཅིག་ངས་འདི་ངོ་སྤྲོད་བྱེད་ཀྱི་ཡོད་རེད། བྱས་ན་ད་འདི་ནང་པ་བྱེད་དགོས་རེད་ཟེར་གྱི་ཡོད་མ་རེད། ཆོས་བྱེད་དགོས་རེད་ཟེར་གྱི་ཡོད་མ་རེད། སེམས་པ་བཟང་པོ་བྱེད། ཆོས་ནས་བཤད་བཤད་པའི་བསླབ་བྱ་གཙོ་བོ་དེ་སེམས་པ་བཟང་པོ་བྱེད་ཡ་དེ་རེད། ང་རང་ཚང་མ་ལོ་ཨ་ནི་སྐྱེ་བ་སྔ་ཕྱི་ཞིག་དང་ཁས་བླངས་ནས་མ་བླངས་ནས་གང་ལྟར་མི་ཚེ་ད་ག་སེམས་པ་བཟང་པོ་བྱེད། ཆུང་ཆུང་སྒང་ནས་ཨ་མས་བྱམས་བརྩེས་བསྐྱངས་པ་རེད། ཨེ་རེད། ཨ་མས་རླུང་བསྟན་ནས་འགྲོ་བསྡད་ཀྱི་ཡོད་མ་རེད། ཨ་མས་བྱམས་བརྩེས་བསྐྱང་གི་ཡོད་རེད། ང་རང་ཚོ་མི་ཚེ་འདུག་སེ་འགོ་བཙུགས་པ་རེད། ད་མི་ཚེ་འཕྲོས་དེ་ཡི་དེ་གང་ལྟར་བྱམས་བརྩེ་ལྡན་པ་ཅིག་གི་འདུག་མི་ཚེ་སྐྱེལ་གྱི་ཡིན་ན་སོ་སོ་སེམས་སྐྱིད་པ། རོགས་པ་ཚོ་ཡི་སེམས་སྐྱིད་པ། དེ་བརྒྱུད་ནས་སྡོམ་ཡོང་དུས་ཙང་ནས་འཛམ་བུ་གླིང་སྤྱི་ལ་དངོས་གནས་དྲང་གནས་ཀྱི་སེམས་ཀྱི་ཞི་བདེ་བརྒྱུད་ནས་ཞི་བདེ་ཡོང་ཡ་ཅིག་གི་ད་གང་ལྟར་གོ་སྐབས་ཡོད་རེད། ཨ་ནི་དེ་རིང་ད་གོ་སྐབས་དེ་ངས་ད་ངོ་ཤེས་གྲོགས་པོ་ཚང་མ་ལོ་ལ་ཡ་ད་རྒྱུན་དུ་ཨ་ནི་ཆོས་ཁས་བླངས་ནས་མ་བླངས་ནས་སེམས་པ་བཟང་པོ་བྱེད་ཡ་ད་སུ་ལ་ཡིན་ནའི་ཕ་གི་ཕན་ཐོགས་ཡག་གི་ཨ་ནི་དེ་བསམ་བློ་དེ་ཚང་མ་ལོག་གི་བཏང་ཤོག་འོ་འདི་ཞུ་སྙིང་འདོད་བྱུང་། གཞན་དག་རེད། བཀྲ་ཤིས་བདེ་ལེགས།